སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཅིས་མི་བསྟོད། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོ་ད་དེ་རིང་དམ་པའི་ཆོས་ཀྱི་རིམ་པ་དེ་བཟང་སྤྱོད་སྨོན་ལམ། ད་བཟང་སྤྱོད་སྨོན་ལམ་དེ་ལ་ཡང་སྐབས་སུ་བབ་པ་ཚིགས་བཅད་བཞི་པ་གི་ང་འགྲེལ་བཤད་ཞུ་ཡ་ཡིན། སྦྱོར་དངོས་རྗེས་གསུམ་ཡོད་པའི་ནང་ནས་སྦྱོར་བ། སྦྱོར་བ་དེ་ལ་ཡང་ཡན་ལག་བདུན་ཡོད་པའི་ནང་ནས་ཡན་ལག་དང་པོ་ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་དེ་ལ་ཡང་སྒོ་གསུམ་ཐུན་མོང་དུ་ཕྱག་འཚལ་བ་དང་སྒོ་གསུམ་བྱེ་བྲག་ཏུ་ཕྱག་འཚལ་བ་གཉིས་ཡོད་པའི་ནང་ནས་སྒོ་གསུམ་བྱེ་བྲག་ཏུ་ཕྱག་འཚལ་བ། དེ་ལ་ཡང་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ་ཟེར་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་ཞུས་གྲུབ་ནས། ད་དོན་དག་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་ངག་གི་སྒོ་ནས་ཕྱག་འཚལ་བ་ཡིན། ད་ངག་གི་སྒོ་ནས་ཕྱག་འཚལ་བ་ཟེར་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ངག་གི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡོན་ཏན་བརྗོད་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་བསྟོད་པ་ཕུལ་ཡ་དེ་ངག་གི་སྒོ་ནས་ཕྱག་འཚལ་བ་ཟེར། དོན་དག་དེ་འདི་ལ་སླེབས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབ་པའི་ཤོ་ལོ་ཀ་དེ་ཡང་དོན་དག་དེ་ག་རང་བསྟན་གྱི་ཡོད་རེད། ད་ཤོ་ལོ་ཀ་དེ་ག་རེ་འདུག་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། འདི་ཏག་ཏག་ཁོ་རང་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར། དེ་བསྟོད་ཟེར་གྱི་འདུག་བ། བསྟོད་པ་བརྗོད་པ་རེད། ད་བསྟོད་ཟེར་དུས་ང་ཚོ་ཧ་གོ་ར་བསྟོད་ར་ཕུལ་བའི་དོན་དག་རེད་བ། བསྟོད་ར་བཏང་བའི་དོན་དག་རེད་བ། ཁ་སྐད་རྒྱབ་བཞག་ན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར། འདི་ངག་གི་སྒོ་ནས་ཕྱག་འཚལ་ཡོང་འདུག་བ། ད་ད་གིན་གོང་དུ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཅིག་ཡོད་རེད་བ། ཆོས་ཚན་སྔ་མ་ནང་ལ། དེ་ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར། ད་འདི་མར་འབྲེལ་ཆགས་པ་བྱས་ན་ཡག་པོ་ཡོད་རེད་ཡང་། ད་ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཚར་བ། མདོར་ན་རང་གི་མདུན་གྱི་ནམ་མཁའ་ཟེར་ན་ཡང་འདྲ། ནམ་མཁའི་གར་ཁྱབ་ལ། ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཐམས་ཅད་ལ་སངས་རྒྱས་བཅོམ་ལྡན་འདས་འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་ནས་བཞུགས་ཡོད་པ། ད་གྲངས་མེད་པ་ཅིག་སྒོ་མཚམས་མེད་པ་ཅིག་བར་མཚམས་མེད་པ་ཅིག་བཞུགས་ཡོད་པ་ཅིག་སྒོམ་བསྡད་ཡོད་རེད། ད་སྒོམ་ཚར་ཡོང་དུས་དེ་ལྟ་བུའི་གི་བཞུགས་ཡོད་པའི་སྒོམ་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ལ་ཨ་ནི་བདག་གིས་བསྟོད་ཀྱི་ཡིན། འོ་འདུག་བྱས་ནས་ཨ་ནི་མཐར་ཆགས་སུ་དེ་འདྲ་བྱས་ནས་འབྲེལ་བཞག་པ་ཡིན་ན་ཡང་དཔེ་མ་སྲིད་ཡག་པོ་ཡོད་རེད། དེ་ཏག་ཏག་ཡོད་རེད་བ། ནི་ད་བདག་གིས་བསྟོད། ད་དེ་ནས་མ་བྱས་ན། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། དང་པོ་དེ་ལ་དེ་དག་ཟེར་གྱི་འདུག་ཨ། ད་དེ་དག་ཟེར་དུས་དེ་དེ་སྒྲ་དེ་ག་པར་འཇུག་དགོས་རེད་ཟེར་ན། ཨ་ནི་ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར། འདི་ཚིག་རྐང་འདི་གི་སྔོན་ལོགས་དུ་ད་གིན་ལེ་ཚན་སྔ་མ་ནང་ལ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་དུས་རྒྱལ་བ་ཟེར་གྱི་འདུག་རྒྱལ་བ། འདི་དུས་རྒྱལ་བ་ལ་འཇུག་དགོས་རེད། འདི་དེ་དག་ཟེར་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས། འདི་དུས་དེ་དག་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དེ་དག་ཟེར་བའི་དོན་དག་རེད། མཁྱེན་སོང་ང་། རྒྱལ་བ་དེ་དག་ཟེར་བའི་དོན་དག་རེད། རྒྱལ་བ་ཐམས་ཅད་གང་། མདུན་གྱི་ནམ་མཁའ་ཐམས་ཅད་ལ། ནམ་མཁའི་གར་ཁྱབ་ཐམས་ཅད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱབ། འཁོར་བྱང་ཆུབ་སེམས་དཔས་བསྐོར་ནས་བཞུགས་ཡོད་པ་དེ་ཁྱབ་བསྡད་པའི་གི་སངས་རྒྱས་བཅོམ་ལྡན་འདས་དེ་དག་ཟེར་བའི་དོན་དག་རེད། སངས་རྒྱས་བཅོམ་ལྡན་འདས་དེ་དག་བསྔགས་པ་ཟེར་གྱི་འདུག་བ། དེ་བསྔགས་པ་ཟེར་དེ་ག་རེ་ལ་གོ་ཡ་རེད་ཟེར་ན། ཨ་ནི་སློབ་དཔོན་རྣམ་པ་ཆ་ཚང་གིས་མགྲིན་གཅིག་ཏུ་ག་རེ་གསུངས། ཡོན་ཏན་ལ་གོ་ཡ་རེད་ཟེར། འདི་ཡོན་ཏན་ཟེར་བ་འདི་དང་འདི་བསྔགས་པ་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། སྤུ་རྩེ་ཙམ་ཡང་ཁྱད་པར་ཡོད་མ་རེད། 100%་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས། ཡོན་ཏན་གྱི་མིང་གི་རྣམ་གྲངས་གཞན་གཅིག་ལ་ག་རེ་ལབ་དགོས་རེད། བསྔགས་པ་ཡང་ཟེར་གྱི་ཡོད་རེད་ཟེར། དེ་དུས་བསྔགས་པ་ཟེར་དེ་ག་རེ་ལ་གོ་ཡ་རེད་ཟེར་ན་ཡོན་ཏན་ལ་གོ་ཡ་རེད། དེ་དུས་དེ་དག་བསྔགས་པ་ཟེར། ད་འདི་ནང་ལ་ག་རེ་བསྡུས་བཞག་ཡོད་རེད་ཟེར་ན། ག་གི་གུ་གི་ཟེར་ནས་འདི་འབྲེལ་སྒྲ་འདི་བསྡུས་བཞག་ར། དེ་དག་གི་བསྔགས་པ་ཟེར་བའི་དོན་དག་རེད། དེ་དག་གི་བསྔགས་པ་ཟེར་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པ་ཟེར་བའི། དེ་དག་བསྔགས་པ་ཟེར་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཡོན་ཏན་ཟེར་བའི་དོན་དག་རེད་བ། ད་བསྔགས་པ་དེ་ལ་བསྔགས་པ་ཟེར་ན་ཡང་འདྲ། ཡོན་ཏན་ཟེར་ན་ཡང་འདྲ། དེ་ལ་ད་གསུམ་རེད་བ། སྐུ་ཡི་ཡོན་ཏན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྐུ་ཡི་ཡོན་ཏན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་གསུང་གི་ཡོན་ཏན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཐུགས་ཀྱི་ཡོན་ཏན་ཟེར། འོ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན། ད་དེ་བསྔགས་པ་ཁོ་རང་གི་སྒོ་ནས་བརྗོད་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྐུ་ཡི་བསྔགས་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་གསུང་གི་བསྔགས་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཐུགས་ཀྱི་བསྔགས་པ་ཟེར་བའི་དོན་དག་འདི་རེད་བ། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་མཚན་གཞི་བཟུང་ནས་ཞུས་ན། ད་སངས་རྒྱས་བཅོམ་ལྡན་འདས་ད་ཁོང་མཚན་གཞི་བཟུང་ན་སངས་རྒྱས་བཅོམ་ལྡན་འདས་ཆ་ཚང་ལ་གཅིག་པ་གཅིག་རྐྱང་རེད་བ། སྤངས་རྟོགས་མཐར་ཕྱིན། སྤངས་རྟོགས་ལ་ཁྱད་པར་རྩ་ནས་ཡོད་མ་རེད་བ། ཡོན་ཏན་གཅིག་པ་གཅིག་རྐྱང་རེད། འདི་དུས་སྐུ་ཡི་ཡོན་ཏན་མཚན་བཟང་པོ་32། དཔེ་བྱད་བཟང་པོ་80། འོ་འདི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པ་ཆགས་དེ་རེད། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོན་ཏན་ག་རེ། གསུང་དབྱངས་ཡན་ལག་60་ལ་སོགས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཅིག་ཉིད་དུ་ཆོས་གསུངས་པ་ཡིན་ན་ཡང་དུ་མ་ཉིད་དུ་གོ་འགྲོ་ཡ། ཨ་ནི་གསུང་འདི་ནས་གསུངས་པ་ཡིན་ན་ཡང་ཐག་ཉེ་རིང་མེད་པ་ཚང་མ་ལ་ཡང་གཅིག་པ་གཅིག་རྐྱང་གོ་འགྲོ་ཡ་ལ་སོགས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཡོན་ཏན་རེད། གསུང་གི་བསྔགས་པ་ཆགས་དེ་རེད། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཨ་ནི་ཤེས་བྱའི་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་མཁྱེན་པ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་མ་གཅིག་པའི་བུ་ནང་བཞིན་བྱས་ནས་བརྩེ་བ། ཨ་ནི་དེ་ག་ནང་བཞིན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གི་ནུས་པ་ཡོད་པ། མཁྱེན་བརྩེ་ནུས་གསུམ། དེ་ག་ནང་བཞིན་སྟོབས་བཅུ། མ་འདྲེས་པ་18། མི་འཇིགས་པ་བཞི་ལ་སོགས་པ་ཐུགས་ཀྱི་ཡོན་ཏན། ཐུགས་ཀྱི་བསྔགས་པ། འོ་དེ་འདུག་དེ་ཚོ་ཚང་མ་ལ་ག་རེ་ལབ་དགོས་རེད། དེ་དག་བསྔགས་པ་ཟེར་རེད། ད་མཁྱེན་སོང་ང་། སངས་རྒྱས་བཅོམ་ལྡན་འདས་རྒྱལ་བ་དེ་དག་གི་བསྔགས་པའམ་རྒྱལ་བ་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་བ་རེད། ད་དེའི་རྗེས་སུ་མི་ཟད་ཟེར་གྱི་འདུག་བ། འདིའི་རྗེས་སུ་རྒྱ་མཚོ་ཟེར་གྱི་འདུག་དེ་དུས་ད་སངས་རྒྱས་བཅོམ་ལྡན་འདས་དེ་དག་ད་དེ་རྒྱ་མཚོ་ཟེར་ཡ་དེ་ད་ལྟ་དཔེ་དང་དཔེ་ཅན་གྱི་དབང་དུ་བཏང་བཞག་ན། ད་ ད་རྒྱ་མཚོ་ཟེར་དེ་དཔེ་གི་དབང་དུ་བཏང་ན་ག་རེ་གི་དཔེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པའམ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཡོན་ཏན་གྱི་དཔེ་ལ་ག་རེ་བཞག་པ་རེད། རྒྱ་མཚོ་བཞག་པ་རེད། མཁྱེན་སོང་། ད་དང་པོ་དཔེ་དང་དཔེ་ཅན་ཡིན་ད། རྒྱ་མཚོ་དེ་དཔེ་བཞག་བཞག་རེད་མ་གཏོགས་ཡང་ང་རང་ཚོ་རྒྱ་མཚོ་དེ་ངོ་མ་དེ་གོ་བ་དཔེ་བཞག་ཡ་བྱས་གཅིག་པ་རེད། ཁྱོད་རང་གི་གདོང་པ་དེ་ཟླ་བ་ནང་བཞིན་འདུག་ཟེར་དུས་དཀར་པོ་ཡོད་པའི་ཆ་ནས་ད་ཟླ་བ་གི་དཔེ་བཞག་བཞག་རེད་མ་གཏོགས་ཟླ་བ་ངོ་མ་ལ་གོ་ཡ་མ་རེད་བ། འདི་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པའམ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཡོན་ཏན་དེ་ག་རེ་ཟེར་ན་རྒྱ་མཚོ་ནང་བཞིན་རེད། རྒྱ་མཚོ་ནང་བཞིན་ཡིན་སྟངས་དེ་ག་རེ་ཟེར་ན་མི་ཟད་པ། དཔེར་ན་རྒྱ་མཚོ་འདྲ་བོ་ཡིན་ན་མི་ཟད་པ་རེད་བ། རྒྱ་མཚོ་གི་ཆུ་དེ་རྒྱ་མཚོ་ཆེན་པོ་ཆུ་བོའི་གཏེར་ཟེར་བ། ཆུ་ཡི་གཏེར་ཡིན་དུས་ཙང་ནས་རྒྱ་མཚོ་ཆེན་པོ་ཆུ་དེ་ལ་རྫོགས་འགྲོ་ཡ་ཅིག་དང་ཟད་འགྲོ་ཡ་ཅིག་ཡོད་རེད་བས་ཟེར་ན་ཡོད་མ་རེད་བ། རྒྱ་མཚོ་ཆེན་པོའི་གི་ཆུ་དེ་ཟད་ཡ་ཡོད་རེད་བས་ཟེར་ན་ཟད་ཡ་རྩ་ནས་ཡོད་མ་རེད། རྫོགས་ཡ་ཡོད་མ་རེད་བ། དེ་དུས་ཁོ་ལ་མི་ཟད་པ། མི་ཟད་པ་རྒྱ་མཚོ་ཟེར་བ། རྒྱ་མཚོའི་ཆུ་ལ་རྫོགས་ཡ་མེད་པ་སོང་ཙང་མི་ཟད་པ་རྒྱ་མཚོ། དེ་ནང་བཞིན་རྒྱ་མཚོ་དེ་དཔེ་ཁོ་ར་མཐའ་ལ་དབང་དུ་བཏང་ན་མཐའ་ཡས་རྒྱ་མཚོ་ཟེར་གི་ད་མཐའ་ཡས་པ་རེད་བ། འོ་དེ་ནང་བཞིན་བྱས་ནས། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་ཡང་ཨ་ནི་བརྗོད་ཟེར་བ་དེ། དེ་དག་བསྔགས་པ་དེ་བརྗོད་དགོས་རེད་བ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཡོན་ཏན་དེ་དང་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པ་དེ་ཡང་ག་རེ་རེད་ཟེར་ན་མི་ཟད་པ་རེད། མཁྱེན་སོང་། འདི་མི་ཟད་པ་དེ་དེ་ལ་ཡར་ལ་ཡང་སྦྱར་མར་ལ་སྦྱར། དེ་དཔེ་དཔེ་ཅན་གཉིས་ཀ་ལ་ཡོད་རེད་བ། དོན་ལ་ཡང་སྦྱར་དཔེ་ལ་ཡང་སྦྱར། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྐུ་ཡི་བསྔགས་པ་གསུང་གི་བསྔགས་པ་ཐུགས་ཀྱི་བསྔགས་པ་དེ་ཚོ་ད། ཁོ་རྫོགས་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་ཚོ་ང་ཚོས་མར་བརྗོད་ཡོང་དུས་དེ་བརྗོད་ཡོང་རེད་བ། ངག་ནས་མར་བརྗོད་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཅིག་ཕུལ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་རྫོགས་འགྲོ་ཡ་ཅིག་ཉི་མ་སྟོང་ཕྲག་མང་པོ་བརྗོད་བཞག་ན་ཡང་བསྐལ་པ་ནས་བསྐལ་པའི་བར་དུ་བརྗོད་བཞག་ན་ཡང་ཚར་འགྲོ་ཡ་གང་ཡོད་མ་རེད་གསུངས། བརྗོད་ཚར་ཡ་ཡོད་མ་རེད་གསུངས་རེད། འདི་འོ་དེ་འདྲའི་ལབ་དགོས་རེད་ད། དེ་དུས་ཙང་ནི་མི་ཟད་པ་ཟད་ཡ་ཁོ་རང་མི་འདུག་ཡོན་ཏན་དེ། དཔེར་ན་ང་རང་ཚོ་གི་གྲོགས་པོ་དང་གྲོགས་མོ་གི་ཡོན་ཏན་འདྲ་བོ་བརྗོད་དགོས་ན། ཡང་ན་སོ་སོ་གི་ཕ་མ་དང་སྤུན་མཆེད་འདྲ་བོ་གི་ཡོན་ཏན་བརྗོད་དགོས་ན་སྐར་མ་གཉིས་ནང་ལ་རྫོགས་འགྲོ་གི་རེད་བ། ད་ཁོ་ལ་ཡོན་ཏན་འདི་ཡོད་འདི་ཡོད་རེད་གྲངས་ཀ་ཁ་ཤས་བརྒྱབ་ནས་མཛུབ་གུ་གང་ལ་གྲངས་ཀ་བརྒྱབ་བཞག་རེད་བ། དེ་སྐར་མ་ཁ་ཤས་ནང་རྫོགས་འགྲོ་གི་ད་མི་ཟད་པ་རེད་མི་འདུག་བ། དེ་དུས་ཙང་ནི་ཉི་མ་ད་ཕར་བཞག་ནས་སྐར་མ་ཁ་ཤས་མ་གཏོགས་འགོར་གི་མི་འདུག་བསྐལ་པ་ད་ཕར་གཡུག་ནས་རེད་བ། དེ་ཡིན་དུས་ཙང་ནི་ད་སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པའམ་ཡོན་ཏན་དེ་ག་རེ་ཟེར་ན་ད་བསྐལ་པ་ནས་བསྐལ་པའི་བར་དུ་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་བརྗོད་ན་ཡང་བརྗོད་ཚར་ཡ་ཡོད་མ་རེད་ལ། ཨ་ནི་དེ་ག་ནང་བཞིན་བརྗོད་ཐུབ་ཡ་ཡང་ཡོད་མ་རེད་གསུངས། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཚང་མ་བརྗོད་དགོས་ན་ང་ཚོ་གི་སོ་སོ་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་བ། བརྗོད་ཐུབ་ཡ་ཡོད་མ་རེད། བརྗོད་ཚར་ཡ་ཡོད་མ་རེད། རྫོགས་ཡ་ཡོད་མ་རེད་གསུངས། དེ་ཡིན་དུས་དེ་འདི་ག་རེ་ཞུ་གི་རེད། མི་ཟད་ཟེར། དེ་དག་བསྔགས་པ་མི་ཟད་གསུངས། འོ་དེ་ཡིན་ཙང་ནི་མི་ཟད་པ་ཡིན་པ་སོང་ཙང་རྒྱ་མཚོ་ལྟ་བུ་རེད། རྒྱ་མཚོ་ཡི་ཆུ་ལ་རྫོགས་ཡ་མི་འདུག་བ། འོ་དེ་རྒྱ་མཚོ་ལྟ་བུ་རེད་ཟེར། ད་དེ་ཡིན་དུས་ཙང་ནི་འདི་དཔེ་དང་དཔེ་ཅན་རེད་ད། དེ་རྣམས་ཟེར་དུས་མང་ཚིག་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་མི་ཟད་པ། རྒྱ་མཚོ་ནང་བཞིན་རྫོགས་ཡ་མེད་པ་ཡིན་པ་ཡིན་ན་ད་དཔེ་མང་པོ་ཞིག་རེད་བ། ཧ་ཅང་གི་མང་པོ་ཡིན་དུས་ཙང་ནི་དེ་ལ་མང་ཚིག་རྣམས་ཟེར་བ་རེད། ཡོན་ཏན་གཅིག་གཉིས་མ་རེད་བ། ཡོན་ཏན་ཧ་ཅང་གི་མང་པོ་གྲངས་མེད་པ་ཡིན་པ་སོང་ཙང་ཡོན་ཏན་དེ་དག་རྣམས་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་དེ་དག་གི་བསྔགས་པ་མི་ཟད་པ་རྒྱ་མཚོ་ལྟ་བུ་དེ་དག་རྣམས་ཟེར་ནས་འོ་དེ་འདྲའི་གོ་དགོས་རེད་ད། ད་ཡང་འདི་རྒྱ་མཚོ་ད་ལྟ་དེ་དཔེ་ལ་བཞག་སོང་བ། ད་དཔེ་ལ་མ་ཡིན་པ་བྱས་ཡང་རྒྱ་མཚོ་འདི་མང་ཚིག་ཡང་ཡིན་གསུངས་རེད། སློབ་དཔོན་རྣམ་པ་ཆ་ཚང་གིས་དེ་འདྲ་གསུངས་ཡོད་རེད། འདི་རྒྱ་མཚོ་འདི་མང་བའི་མང་ཚིག་ལ་གོ་དགོས་ཡོད་གསུངས་རེད། མང་ཚིག་མང་ཟེར་ན་མང་ཚིག་ཡང་ཧ་ཅང་མང་བའི་གི་ཚིག་མཁྱེན་སོང་བ། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་འདི་བསྔགས་པ་འདི་ག་རེ་ཟེར་ན་དཔེ་རྫོགས་ཡ་མེད་ཀྱོག་མཐའ་ཡས་པ། འོ་དེ་དུས་མཐའ་དང་མུ་མེད་པ་རེད་བ། རྫོགས་ཡ་མེད་པ་ཡིན་པ་སོང་ཙང་དེ་དཔེ་མ་ཟད་ཧ་ཅང་མང་པོ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་དཔེ་མ་ཟད་ཧ་ཅང་གི་ཧ་ཅང་ཧ་ཅང་ཚད་ལས་འདས་པ་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་རྒྱ་མཚོ་ཟེར་འདི་མང་ཚིག་སྦྱར་བ་ཡིན་གསུངས་རེད། མང་ཚིག་སྦྱར་རེད་མ་གཏོགས་ཡང་དཔེ་ལ་དཔེ་ཡིན་ཟེར་ནས་ཡང་དེ་འདྲའི་འགྲེལ་བཤད་མ་རྒྱབ་པ་བྱས། ཡང་མང་ཚིག་ཡིན་ཟེར། ད་དེ་འགྲེལ་བཤད་ག་རེ་བརྒྱབ་ན་དོན་དག་གཅིག་པ་སླེབས་ཀྱི་ཡོད་རེད་ད། དཔེ་གི་སྒོ་ནས་བཤད་བཞག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱ་མཚོ་དེ་བསྔགས་པ་དེ་གི་དཔེ་ལ་བཞག་ན་ཡང་ད་དོན་དག་ལ་མང་བའི་དོན་དག་ལ་སླེབས་ཡོང་གི་འདུག་ཨ། མང་ཚིག་ལ་བཞག་ན་ཡང་ད་དོན་དག་གཅིག་པ་སླེབས་ཡོང་། དེ་དུས་དེ་མང་ཚིག་ལ་བཞག་ན་བསྔགས་པ་མི་ཟད་པ་ད་ཧ་ཅང་གི་མང་པོ་ཡོད་པ་དེ་དག་རྣམས་ཟེར་དོན་དག་དེ་སླེབས་ཀྱི་རེད་བ། འོ་དེ་འདྲ་ཞིག་རེད་སོང་བ། ད་དེ་ག་རེ་ཚིག་རྐང་དང་པོ་དེ་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར་དོན་དག་དེ་འགྲོ་སོང་བ། ད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། བརྗོད་ཟེར། ད་ངས་བརྗོད་ཀྱི་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་དེ་དག་གི་རྒྱལ་བ་དེ་དག་གི་སྐུ་གསུང་ཐུགས་ཀྱི་བསྔགས་པ་སྐུ་གསུང་ཐུགས་ཀྱི་ཡོན་ཏན་མི་ཟད་པ་རྒྱ་མཚོ་ལྟ་བུ་ཡོད་པ་དེ་དག་རྣམས་ངས་བརྗོད་ཀྱི་ཡིན་ཟེར། མཁྱེན་སོང་བ། བརྗོད་ཀྱི་ཡིན། བརྗོད་པའི་ཐོག་ནས་བདེ་བར་གཤེགས་པ་ཐམས་ཅད་ལ་ངས་བསྟོད་ཀྱི་ཡིན་ཟེར་བ་རེད་བ། ད་བརྗོད་ན་བརྗོད་སྟངས་དེ་ག་འདྲས་བརྗོད་ཀྱི་ཡིན་ཟེར་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས་བརྗོད་ཀྱི་ཡིན་ཟེར། དེ་རྗོད་བྱེད་དེ་བསྡད་འདུག་བ། འདི་བྱེད་སྒྲ་རྒྱ་ཆེ་འདུག་བ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་ངས་མར་བརྗོད་ཀྱི་ཡིན་ཟེར། ད་ང་རང་ཚོ་ཡོན་ཏན་བརྗོད་ན་ཡང་ཡོན་ཏན་དེ་ཁ་ཐུག་བརྗོད་བཞག་ཡོད་ར། སོ་སོ་གི་དཔེར་ན་གྲོགས་པོ་གཅིག་གི་ཡོན་ཏན་བརྗོད། ཕ་མ་གི་ཡོན་ཏན་བརྗོད་ན། ཁྱོད་གཟུགས་ཡག་པོ་འདུག་ཁྱོད་རང་སློབ་སྦྱོང་ཡག་པོ་འདུག་ཁྱོད་རང་རྒྱུ་ནོར་ལོངས་སྤྱོད་ཡག་པོ་འདུག་ཁྱོད་རང་མི་ཡག་པོ་འདུག་སེམས་པ་བཟང་པོ་འདུག་ཟེར་ནས་ཁ་ཐུག་ཁ་ཐུག་ལབ་བཞག་ན་ད་ཞེ་དྲག་འདི་ཞེ་དྲག་ཅིག་ཚད་མཐོན་པོ་འདྲ་བོ་ཆགས་ཀྱི་མི་འདུག་བ། དེ་འདྲས་མ་ཡིན་པ་བྱས། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཚོ་སྐུ་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་འདུག་ཐུགས་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་འདུག་སྟོབས་བཅུ་འདུག་མི་འཇིགས་པ་བཞི་འདུག་ནས་ཁ་ཐུག་ལབ་བཞག་པ་དེ་འདྲས་མ་ཡིན་པ་བྱས། དེ་ཡང་ག་འདྲས་ཞིག་བརྗོད་ཀྱི་ཟེར་ན། དབྱངས་ཀྱི་ཡན་ལག་རྒྱ་མཚོ། ད་དེ་ལ་དབྱངས་ཀྱི་སྒོ་ནས་བརྗོད་ཀྱི་ཡིན། དབྱངས་འཐེན་པའི་ཐོག་ནས་དབྱངས་དང་བཅས་པའི་སྒོ་ནས་བརྗོད་ཀྱི་ཡིན། ཡོན་ཏན་དེ་ཚོ་བརྗོད་དུས་ཡིན་ན་ཡང་དབྱངས་དང་བཅས་པའི་སྒོ་ནས་དབྱངས་དང་ལྡན་པའི་སྒོ་ནས་བརྗོད་ཀྱི་ཡིན་གསུངས། ད་དེ་ལ་དང་པོ་དེ་ལ་དབྱངས་ཀྱི་ཡན་ལག་ཟེར། དང་པོ་དེ་ལ་དབྱངས་ཟེར་གྱི་འདུག་བ། དབྱངས་ཟེར་དེ་ག་བ་ལ་གོ་བ་ཟེར་ན་ང་རང་ཚོ་གླུ་དབྱངས་ཟེར་གྱི་ཡོད་བ། བསྟོད་དབྱངས་ཟེར་དེ་འོ་དེ་རེད། གླུ་དང་དབྱངས་ཟེར་གྱི་བ་འོ་དེ་གི་དབྱངས་ལ་གོ་ཡ་རེད་ད། ང་རང་ཚོ་གི་གླུ་ཅིག་ལེན་པ་ཡིན་ན་གཞས་ཅིག་བཏང་བ་ཡིན་ན་འདི་གླུ་གཞས་འདི་གཞས་ཚིག་ད་ཡག་པོ་འདུག་ཚིག་ད་དཔེ་མ་སྲིད་ཡག་པོ་འདུག་ཡིན་ན་ཡང་དབྱངས་ཡག་པོ་མི་འདུག་དབྱངས་སྙན་པོ་མི་འདུག་ཟེར་གྱི་འདུག་བ། འདི་གཞས་དང་འདི་གླུ་འདི་ལ་དབྱངས་དེ་དཔེ་ཡག་པོ་འདུག་དེ་ཡིན་ན་ཡང་ཚིག་འདི་ཡག་པོ་མི་འདུག་ཟེར། འོ་དེ་ང་ཚོ་གི་གླུ་དབྱངས་ཟེར་གི་གླུ་ཡི་དབྱངས་ཅིག་ཡོད་བ། འོ་དེ་དབྱངས་དེ་ལ་གོ་ཡ་རེད། འདི་དབྱངས་དེ་ག་རང་ལ་གོ་ཡ་རེད་ད། འདི་གཞས་འདི་དབྱངས་སྙན་པོ་འདུག་སྙན་པོ་མི་འདུག་ཟེར་གྱི་འདུག་བ། དབྱངས་འཐེན་ནས་ངས་གཞས་བཏང་གི་ཡིན་ཟེར་གྱི་ཡོད་བ། འོ་དེ་དབྱངས་དེ་ག་རང་ལ་གོ་ཡ་རེད། འདི་རུ་གོ་ཡ་རེད་ད། ད་འདི་གསལ་པོ་ཡོང་ཡ་ཆེད་དུ་གཞན་པ་ཅིག་ལབ་ན་ང་ཚོ་དབྱངས་དང་གསལ་བྱེད་གཉིས་ཟེར་ཡ་ཅིག་ཡོད་ར། དབྱངས་བཞི་དང་གསལ་བྱེད་30་ཟེར་ནས་བོད་ཡིག་ལ། འདི་དབྱངས་བཞི་ཟེར་ཡོད། འདི་དབྱངས་འདི་ལ་གོ་ཡ་ཡོད་མ་རེད་ད། ད་དེ་འདྲ་ལབ་ན་ཡང་གསལ་པོ་ཆགས་ཀྱི་འདུག་བ། དེ་འདྲ་འདི་ལ་གོ་འགྲོ་གིན་ད་སུ་ཡོད་མ་རེད། ཡིན་ནའི་ད་འདི་དབྱངས་འདི་གླུ་དབྱངས་ཟེར་གི་དབྱངས་འདི་ལ་གོ་གི་རེད། དེ་ཡང་དབྱངས་འདི་ཡང་ག་འདྲ་ཅིག་འདི་དབྱངས་འཐེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་ཚོ་མར་བརྗོད་ཡོང་དུས་དབྱངས་འཐེན་ནས་འདི་ལ་དབྱངས་རྟ་ལ་བསྐྱོན་ནས་ཟེར་ན་ད་དེ་འདྲའི་ལབ་ན་ཡང་ཚད་མཐོ་དྲགས་ཀྱི་འདུག་ལབ་ཉེན་ཁ་ཡོད། དེ་དུས་དབྱངས་དང་བཅས་པའི་སྒོ་ནས་མར་བརྗོད་ཀྱི་ཡིན། དེ་དབྱངས་དེ་ཡང་ག་འདྲས་བརྗོད་ཀྱི་ཡིན་ཟེར་ན་དབྱངས་ཀྱི་ཡན་ལག་རྒྱ་མཚོ། དེ་འདུག་བ། ད་དང་པོ་དེ་ལ་དབྱངས་ཀྱི་ཡན་ལག་ཟེར། ཡན་ལག་ཟེར་དུས་ད་ཆ་ཤས་ཟེར་བའི་དོན་དག་རེད་བ། ཡན་ལག་ཟེར་དུས་དེའི་བྱེ་བྲག་དབྱངས་ཀྱི་བྱེ་བྲག་ཅིག་ལ་དབྱངས་ཀྱི་ཡན་ལག་ཟེར་བ། དབྱངས་ཀྱི་ཆ་ཤས་ཅིག་ལ་དབྱངས་ཀྱི་ཡན་ལག་ཟེར་བ་རེད། དཔེར་ན་སྨན་རྩིས་ཁང་གི་ཡན་ལག་ཟེར་དུས་སྨན་རྩིས་ཁང་གི་བྱེ་བྲག་ཅིག་རེད་བ། སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཟེར་ད་ཡན་ལག་དཔེ་མང་པོ་ཡོད་རེད་བ། འོ་དེ་ཚོ་ནི་ཡན་ལག་རྣམ་གྲོལ་གླིང་གི་ཡན་ལག་ཟེར་གྱི་འདུག་བ། འོ་དེ་དུས་ཙང་ནི། འོ་དེ་འདྲ་ཅིག་བྱེ་བྲག་ཅིག་རེད་བ། དེ་དུས་དབྱངས་ཀྱི་བྱེ་བྲག་ཟེར་བའི་དོན་དག་རེད་ད། དེ་ཡང་ག་རེ་ཟེར་ན། རྒྱ་མཚོ། ད་དེ་ཡང་རྒྱ་མཚོ་འདུག་བ། ད་དེ་རྒྱ་མཚོ་དེ་ག་རེ་ཟེར་ན། མང་ཚིག་མཁྱེན་སོང་། ད་གིན་གོང་དུ་ཞུས་ཡོད་པ་འདི་མང་ཚིག་ལ་གོ་དགོས་རེད་གསུངས་པ། དེ་ག་ནང་བཞིན་བྱས་ནས་མང་ཚིག་ལ་གོ་འགྲེལ་བཤད་རྒྱག་ཡ་ཅིག་ཡོད་ར། དེ་ག་ནང་བཞིན་འདི་ལ་ཡང་མང་ཚིག་ལ་འགྲེལ་བཤད་རྒྱག་དགོས་རེད་གསུངས་རེད། རྒྱ་མཚོ། ད་དེ་དཔེ་ཅན་སྦྱར་མི་དགོས་པ་བྱས། དཔེ་དང་དོན་གྱི་ཐོག་ནས་སྦྱར་མི་དགོས་པ་བྱས། འདི་མང་ཚིག་དོན་དག་རེད། དབྱངས་ཀྱི་ཡན་ལག་ཧ་ཅང་མང་པོ་ཡོད་པའི་དོན་དག་མང་ཚིག་ལ་ཡང་ཧ་ཅང་མང་པོ་ཤིན་ཏུ་མང་པོ་ཡོད་པ་ལ་བརྟེན་འདི་རྒྱ་མཚོ་ཟེར་བའི་འདི་བེད་སྤྱོད་བཏང་ར་མིན་ན་ང་རང་ཚོ་བརྟན་བཞུགས་དེ་འདྲ་ཕུལ་ཡོང་དུས་བསྐལ་པ་རྒྱ་མཚོར་བརྟན་ཅིང་བཞུགས་སུ་གསོལ། བསྐལ་པ་རྒྱ་མཚོ་གི་བར་དུ་ལ་ཨ་ནི་ཁྱོད་རང་སྐུ་ཚེ་བརྟན་རོགས་བྱེད་ཞུ་དུས་བསྐལ་པ་རྒྱ་མཚོ་ཟེར་དུས་དོན་དག་ག་ལ་བར་བསྐལ་པ་ཧ་ཅང་གི་མང་པོ་གི་རིང་ལ་ཨ་ནི་བཞུགས་རོགས་བྱེད་ཟེར་བའི་དོན་དག་རེད་བ། དེ་ནི་མང་ཚིག་དེ་ཡང་ཧ་ཅང་མང་ཚིག་རེད། དེ་ཡང་མང་ཚིག་རེད་བ། རྣམས་ཟེར་དེ་མང་ཚིག་རེད། ཡིན་ན་ཡང་དེ་རྣམས་དེ་ཧ་ཅང་མང་བའི་དོན་དག་ལ་གོ་མ། གསུམ་ཡན་ཆད་ད་10་15་20་ལ་ཡང་དེ་རྣམས་ཟེར་འཇུག་འགྲོ་ར། གསུམ་ལ་ཡང་རྣམས་ཟེར་འཇུག་ར། དེ་རྒྱ་མཚོ་ཟེར་དེ་ཧ་ཅང་མང་པོ། ད་དེ་ག་རེ་དབྱངས་ཀྱི་ཡན་ལག་རྒྱ་མཚོ་ཟེར་དུས་ག་ལ་བ་རེད། དབྱངས་ཀྱི་ཡན་ལག་ཧ་ཅང་མང་པོ་ཟེར་བ་རེད། དབྱངས་ཀྱི་བྱེ་བྲག་ཧ་ཅང་མང་པོ་གི་སྒོ་ནས་ཟེར་བའི་དོན་དག་རེད། དེ་དུས་རྒྱ་མཚོས། དེ་འདིའི་རྗེས་སུ་ག་རེ་སྒྲ་ཟེར་གྱི་འདུག་བ། ད་དབྱངས་ཟེར་དུས་དེ་སྒྲ་རང་རེད་བ། དབྱངས་ཡིན་ལ་སྒྲ་མ་ཡིན་པ་ཅིག་ཡོད་མ་རེད། སྒྲ་ཟེར་དུས་ང་ཚོ་སྐད་ནས་མར་བཏོན་ཏེ་ངག་སྒྲ་ཅིག་ད་ངག་སྒྲ་ཟེར་ན་དེ་སྒྲ་ཅིག་ཐོན་ཡོང་དུས་ཨམ་ཅོག་ལ་གོ་ཡ་ཅིག་འདུག་བ། འདི་སྒྲ་རེད། དབྱངས་འདི་སྒྲ་རང་རེད། འདི་དབྱངས་ཡིན་ན་སྒྲ་རང་རེད་བ། དེ་དུས་སྒྲ། རྒྱ་མཚོ་གི་སྒྲ་ཟེར་དུས་དབྱངས་ཀྱི་བྱེ་བྲག་ཧ་ཅང་མང་པོ་གི་སྒྲ་དེ་ཟེར་བའི་དོན་དག་རེད། སྒྲ་ཀུན་གྱི་ཟེར་གྱི་འདུག་བ། དེ་དུས་ད་ཀུན་ཟེར་དུས་སྒྲ་ཐམས་ཅད་ཀྱི་སྒོ་ནས་ཨ་ནི་བརྗོད་ཀྱི་ཡིན། དབྱངས་ཀྱི། དེ་དག་བསྔགས་པ་མི་ཟད་རྒྱ་མཚོ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་མི་ཟད་པ་རྒྱ་མཚོ་ལྟ་བུ་དེ་ཧ་ཅང་མང་པོ་ཡོད་པ་དེ་དག་རྣམས་དབྱངས་དང་བཅས་པའི་སྒོ་ནས་དབྱངས་འཐེན་པའི་ཐོག་ནས་མར་བརྗོད་ཀྱི་ཡིན་ཟེར་ར། བརྗོད་ཡོང་དུས་ཡིན་ན་ཡང་ག་འདྲས་བརྗོད་ཀྱི་ཡིན་ཟེར་ན་དབྱངས་གཅིག་གི་ཐོག་ནས་བརྗོད་བཞག་པ་འདྲ་བོ་དེ་འདྲས་མ་ཡིན་ཟེར། ད་འདི་འགྲིག་གི་ཡོད་མ་རེད་ད། དེ་དབྱངས་གཅིག་གི་ཐོག་ནས་མ་ཡིན་པ་དབྱངས་གཉིས་གསུམ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒོ་ནས་བརྗོད་ཀྱི་ཡིན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཡི་སྒོ་ནས་བརྗོད་ཀྱི་ཡིན་ཟེར། དབྱངས། ད་མདོར་ན། དབྱངས་ཀྱི་ཡན་ལག་ཟེར་ན་འདྲ་དབྱངས་ཀྱི་བྱེ་བྲག་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་སྒྲ། དབྱངས་ཀྱི་ཡན་ལག་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་སྒྲ་ཐམས་ཅད་ཀྱི་སྒོ་ནས་ངས་བརྗོད་ཀྱི། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་མར་བརྗོད་ཀྱི་ཡིན་ཟེར་བའི་དོན་དག་རེད། ད་དབྱངས་ཀྱི་ཡན་ལག་ལ་ད་གྲངས་མེད་པ་རེད་བ། དབྱངས་གྲངས་མེད་པ་རེད་འདུག་བ། ང་རང་ཚོ་རྒྱ་གར་གྱི་ལྟད་མོ་དེ་ཚོ་དབྱིན་ཇིའི་ལྟད་མོ་དེ་ཚོ་དེ་བོད་ཀྱི་ལྟད་མོ་དེ་ཚོ་ནང་ལ་དེ་ག་རེ་འདུག་གཞས་བཏང་ཡོང་དུས་གླུ་ལེན་ཡོང་དུས་ད་ལོ་རེ་རེ་ལ་དབྱངས་སྟོང་ཕྲག་སྟོང་ཕྲག་སྟོང་ཕྲག་གསར་པ་གསར་པ་སླེབས་ཀྱི་འདུག་དབྱངས་ལ་རྫོགས་ཡ་ཡོད་མ་རེད། ད་དབྱངས་དེ་ཡང་མི་ཟད་པ་རེད། དབྱངས་སྐོར་གསར་པ་གསར་པ་སླེབས་ཀྱི་འདུག་བ། གཞས་གཅིག་ལ་ག་རེ་ཟེར་ལོ་རྟག་པར་གཞས་ཚིག་ཁ་ཁ་ཡིན་པ་ལ་དབྱངས་གཅིག་པ་གཅིག་རྐྱང་ཡིན་རྒྱུ་སླེབས་ཀྱི་མི་འདུག་བ། དེ་ཚོ་ནི་དབྱངས་ཡན་ལག་དེ་ལ་ད་གྲངས་མེད་པ་རེད། ད་གྲངས་བཞག་ཡ་ཁོ་རང་ཡོད་མ་རེད། ད་དཔེ་ཚད་ལས་འདས་པ་རེད། ད་ཡིན་ན་ཡང་ད་ལྟ་ང་རང་ཚོ་གི་དེ། དབྱངས་ཀྱི་ཡན་ལག་དེ་ལ་དབྱངས་ཀྱི་ཡན་ལག་ལྔ་ཟེར་ནས་གསུང་ཡ་ཡོད་རེད། དབྱངས་ཀྱི་ཡན་ལག་60་ཟེར་ནས་གསུང་དབྱངས་ཡན་ལག་60། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དབྱངས་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ལ་ཨ་ནི་ཡན་ལག་ག་ཚོད་ཡོད་རེད་ཟེར་ན་ཁྱད་ཆོས་ཐུན་མོང་མ་ཡིན་པའི་ཁྱད་ཆོས་60་ཐམ་པ་ཡོད་གསུངས། གསུང་དབྱངས་ཡན་ལག་60། ད་གསུང་དབྱངས་ཡན་ལག་60་ངས་དེབ་འདི་ནང་ལ་འགྲེལ་བཤད་བཟང་སྤྱོད་ཀྱི་འགྲེལ་ཆེན་འདི་ནང་ལ་དྲངས་བཞག་ཡོད་བ། དེ་སངས་རྒྱས་བཅོམ་ལྡན་གསུང་གི་ཡན་ལག་འོ་དེ་གསུང་དབྱངས་ཡན་ལག་60། ད་འདི་གཅིག་པོ་གཅིག་དབང་དུ་བཏང་ན་ཡང་གསུང་དབྱངས་ཡན་ལག་60་དེ་ཆ་ཚང་གི་ཐོག་ནས་གསུང་དབྱངས་ཡན་ལག་60་ཆ་ཚང་གི་ཐོག་ནས་ངས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡོན་ཏན་དེ་བརྗོད་ཀྱི་ཡིན། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡོན་ཏན་དེ་བརྗོད་ཡོང་དུས་ཨ་ནི་དེ་རིང་དབྱངས་གང་ཡང་རུང་བ་ཞིག་དབྱངས་ཀྱི་ཡན་ལག་གང་ཡང་རུང་བ་ཞིག་གིས་བརྗོད་ཡོད་ན་སང་ཉིན་ཡང་དེ་ག་རང་གི་ཐོག་ནས་གནངས་ཉིན་ཡང་དེ་ག་རང་གི་ཐོག་ནས་དེ་འདྲས་མ་ཡིན་པ་བྱས། དེ་རིང་དབྱངས་གཅིག་གི་སྒོ་ནས་བརྗོད་ན་སང་ཉིན་དབྱངས་གཞན་པ་ཅིག་གནངས་ཉིན་དེ་ཡང་དབྱངས་ཀྱི་ཡན་ལག་འམ་དབྱངས་ཀྱི་བྱེ་བྲག་གཞན་པ་ཅིག་གཞེས་ཉིན་དེ་ན་དབྱངས་ཀྱི་ཡན་ལག་གཞན་པ་ཅིག་གི་ཐོག་ནས། ད་དུ་ཉི་མ་རེ་རེ་ལ་དབྱངས་གཞན་པ་གཞན་པ་གཞན་པ་རེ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 ་གི་ཐོག་ནས་དེ་འདྲའི་བརྗོད་བཞག་ན་དེ་དབྱངས་ཀྱི་ཡན་ལག་སྒྲ་ཀུན་ཆགས་འགྲོ་གི་རེད་བ། ད་དོན་དག་ལ་འདི་མང་ཚིག་རེད། དེ་དུས་དབྱངས་ཀྱི་ཡན་ལག་ག་ཚོད་བརྗོད་ཡོད་ན་ཡང་ངས་བརྗོད་ཀྱི་ཡིན་ཟེར། ད་དེ་གི་ཅིག་བེད་ཁོ་རང་ མང་བ་དེ་མང་བ་དེ་སྟོན་པའི་དོན་དག་ར་དེ་རེད་མ་གཏོགས། ཡང་ང་རང་ཚོ་དབྱངས་འཇིག་རྟེན་ཁམས་འདིའི་ནང་ལ་དབྱངས་ཀྱི་ཡན་ལག་དབྱངས་ཀྱི་བྱེ་བྲག་ག་ཚོད་ཡོད་ན་ཡང་ཚང་མ་ཡི་སྒོ་ནས་སངས་རྒྱས་ཀྱི་ཡོན་ཏན་བརྗོད་དགོས་ཟེར་ན་ད་དེ་བརྗོད་ཐུབ་ཡ་ཁོ་ར་ཡོད་མ་ར། དབྱངས་ཆ་ཚང་ང་ཚོ་ཤེས་ཀྱི་ཡོད་མ་ར། ཡིན་ན་ཡང་གང་མང་མང་གི་ཐོག་ནས་མར་བརྗོད་ཀྱི་ཡིན་ཟེར་ནས། དེ་ལ་ག་ལབ་དགོས་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་བརྗོད་ཀྱི་ཡིན་ཟེར་ནས། དཔེར་ན་ང་རང་ཚོ་གང་བློ་མ་འདྲ་བོ་སྐྱོར་ན་ཡང་། གང་གི་བློ་གྲོས་གྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བའི་ཟེར། དེ་འདྲ་ལབ་ན་དབྱངས་མི་འདུག་བ། དེ་ལ་ཁ་ཐུག་བརྗོད་བཞག་རེད་བ། དེ་འདྲ་མ་ཡིན་པ་བྱས་གང་གི་བློ་གྲོས་ཟེར་ནས་དེ་ལ་དབྱངས་བརྒྱབ་ནས། དེ་དབྱངས་བརྒྱབ་ནས་བརྗོད་བཞག་ན་དེ་དབྱངས་ཀྱི་ཡན་ལག་གི་སྒོ་ནས་བརྗོད་པ་རེད་བ། ཡིན་ན་ཡང་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་རེད་པས་ཟེར་ན། དེ་སྒྲ་ཀུན་གྱི་རེད་པས་ཟེར་ན་མ་རེད། ང་ཚོ་གང་བློ་མ་གི་དབྱངས་དེ་དབྱངས་གཅིག་རང་ལ་ངེས་བསྡད་རེད་བ། ད་རྟག་པར་ཞིག་ལོ་གཅིག་གི་ནང་ལ་གང་བློ་མ་འདོན་ན། གང་བློ་མ་དེ་དབྱངས་བརྒྱབ་ནས་འདོན་ན། ཞག་པོ་365ནང་ལ་དབྱངས་གཅིག་རང་རེད་བ། དབྱངས་ཀྱི་ཡན་ལག་གཅིག་རང་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་མ་རེད། ཆགས་ཡོད་མ་རེད། དེ་འདི་ཙ་ནས་རབ་བྱུང་ན་ག་རེ་ཡོད་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་དབྱངས་མ་འདྲ་བ་མ་འདྲ་བ་མ་འདྲ་བའི་སྒོ་ནས་ད་གང་བློ་མ་དེ་བརྗོད་རེད། གང་བློ་མ་དེ་ག་རེ་ཆགས་བསྡད་ཡོད་རེད། དེ་དག་བསྔགས་པ། སུའི་བསྔགས་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྔགས་པ་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཡོན་ཏན་བརྗོད་དེ་ར། དཔེར་ན་སྒྲོལ་མ་21། ཕྱག་འཚལ་སྒྲོལ་མ་21འདྲ་བོ་ཡིན་ན། ཨ་ནི་རྗེ་བཙུན་སྒྲོལ་མ་གི་བསྔགས་པ་བརྗོད་དེ་རེད། རྗེ་བཙུན་སྒྲོལ་མ་གི་ཡོན་ཏན་བརྗོད་དེ་རེད་བ། དེ་ནང་བཞིན་བྱམས་པ་མཚན་བརྗོད་འདྲ་བོ་ཡིན་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཡོན་ཏན་བརྗོད་དེ་རེད་བ། དེ་འདི་བྱམས་པ་མཚན་བརྗོད་དེ་ཡང་ང་རང་ཚོ་དབྱངས་བརྒྱབ་ནས་བྱམས་པ་མཚན་བརྗོད་འདོན་ཡ་ཡོད་རེད་བ། འོ་དེ་ག་རེ་ལབ་དགོས་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་ཟེར། འོ་དོན་དག་དེ་རེད། ད་བརྗོད་ཡོང་དུས་དེ་འདྲ་ཅིག་གི་ཐོག་ནས་བརྗོད་ཀྱི་ཡིན་གསུངས། ད་དེ་འདྲ་ཅིག་གི་ཐོག་ནས་བརྗོད་ན་ད་དཔེ་བཟང་པོ་ཡག་པོ་ཆགས་བསྡད་རེད་བ། ང་རང་ཚོ་གྲོགས་པོ་ཅིག་ལ་བསྟོད་ར་བརྒྱབ་ན་ཡང་། བསྔགས་པ་བརྗོད་ན་ཡང་། ཡོན་ཏན་བརྗོད་ན་ཡང་ཁོ་ལ་དབྱངས་བརྒྱབ་ནས་གླུ་ལེན་ནས་ཁོ་ལ་བསྟོད་ར་ཞིག་བརྒྱབ་པ་ཡིན་ན་ཁོ་དཔེ་དགའ་གི་རེད་བ། དེ་ཚད་མཐོ་བ་རེད་བ། དེ་དུས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ངག་གི་སྒོ་ནས་ཕྱག་འཚལ་ནས་བསྟོད་པ་བརྗོད་ནས་ཡོན་ཏན་བརྗོད་དུས་ཡིན་ན་ཡང་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་བརྗོད་ཀྱི་ཡིན། འོ་ད་དེ་དུས་ད་དེ་ག་རེ་ཆགས་སོང་། སྒྲ་ཀུན་གྱི་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། ད་དེ་སླེབས་སོང་བ། ད་ཅིག་ངས་ཡང་ཡང་ཞུ་ཡ་དེ་ག་རང་རེད། དེ་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་ག་རེ་བརྗོད་ཀྱི་ཡིན་ཟེར་ན། རྒྱལ་བ་ཀུན་གྱི་ཡོན་ཏན་དེ་བརྗོད་ཀྱི་ཡིན་ཟེར་རེད། ད་དེ་རྒྱལ་བ་ཀུན་གྱི་ཡོན་ཏན་ཟེར་བ་དེ་དང་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ད། ང་རང་ཚོ་བཟང་སྤྱོད་སྨོན་ལམ་འདིའི་ནང་ལ་ཚིག་འདི་གཅིག་པ་གཅིག་རྐྱང་ཡིན་པ་ལ། ཨ་ནི་བརྗོད་སྟངས་དེ་མ་འདྲ་བ་མ་འདྲ་བ་བྱས་ནས་ཤོ་ལོ་ཀ་གཅིག་ནང་ལ་ཡང་ཚར་གཉིས་རེ་གསུམ་རེ་དེ་འདྲས་ཡང་བསྐྱར་ཡང་བསྐྱར་དེ་འདྲས་སླེབས་ཡ་ཡང་ཡོད་རེད། ད་དེ་འདྲས་ཁོ་གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་བརྒྱ་ཚར་ཟེར་བ་ནང་བཞིན་ནན་ཏན་བྱས་ནས། ད་ལས་དང་པོ་ནས་ཡག་པོ་ཅིག་ཧ་གོ་ཡ་ཆེད་དུ་ལ་ཡང་བསྐྱར་ཡང་བསྐྱར་གསུངས་བཞག་རེད་བ། ད་ང་རང་ཚོ་ཡང་འདི་དོན་དག་ཁ་ཁ་ཅིག་དེ་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར་བ་དེ་དང་རྒྱལ་བ་ཀུན་གྱི་ཡོན་ཏན་ཟེར་ཡ་གཉིས་དོན་དག་ཁ་ཁ་ཅིག་གོ་ཡ་རེད་ཟེར་ན་ཡོད་མ་རེད། རྒྱལ་བ་ཀུན་གྱི་ཡོན་ཏན་ཟེར་དེ་ག་རེ་ལ་གོ་ཡ་རེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར་ཡ་དེ་ལ་གོ་ཡ་རེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར་ཡ་དེ་ག་རེ་ལ་གོ་ཡ་རེད། རྒྱལ་བ་ཀུན་གྱི་ཡོན་ཏན་ཟེར་ཡ་དེ་ལ་གོ་ཡ་རེད། དོན་དག་ལ། ད་དེ་ཡང་ཡོན་ཏན་དེ་བརྗོད་ཡོང་དུས། རྒྱལ་བ་ཀུན་གྱི་ཟེར་རེད། འདི་དུས་སངས་རྒྱས་བཅོམ་ལྡན་འདས་གཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་སངས་རྒྱས་བཅོམ་ལྡན་འདས་གཅིག་ལ་གཅིག་གི་ཡོན་ཏན་བརྗོད་ལ་གཞན་རྣམས་ཀྱི་ཡོན་ཏན་བརྗོད་ཀྱི་མེད་ཟེར་ཡ་མ་ཡིན་པ་ཅན། སངས་རྒྱས་བཅོམ་ལྡན་འདས་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཆ་ཚང་གི་དེ་དག་ཀུན་གྱི་རྒྱལ་བ་ཀུན་གྱི་ཡོན་ཏན་དེ་བརྗོད་ཀྱི་ཡིན། ཡོན་ཏན་ཟེར་དུས་སྐུ་གསུང་ཐུགས་ཀྱི་ཡོན་ཏན། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་དེ་ངས་མར་བརྗོད་ཀྱི་ཡིན། བརྗོད་སྟངས་དེ་ཡང་ག་རེ། རབ་ཏུ་བརྗོད། ཁ་སང་ཡོད་བ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རབ་ཏུ་བཏུད་ཟེར་གྱི་འདུག་བ། དཔེ་རབ་ཏུ་བཏུད་ཟེར་དུས་ལུས་ཡོངས་རྫོགས་མར་བཏུད་པའི་དོན་དག་ར། སྒུར་སྒུར་བྱས་མེད་ན་ཡོད་ན་མེད་ན་བྱས་པའི་དོན་དག་ར། ད་ལྟ་དེ་ག་ནང་བཞིན་རབ་ཏུ་བརྗོད་ཟེར་བ་དེ་ཡང་དེ་བརྗོད་པའི་སྐབས་སུ་ཡིན་ན་ཡང་དཔེ་མ་སྲིད་པའི་གི་ཡག་པོ་བྱས་ནས་བརྗོད་ཀྱི་ཡིན། རྣམ་པར་དག་པའི་ཐོག་ནས་བརྗོད་ཀྱི་ཡིན། བརྗོད་ལ་མ་བརྗོད་ལ་ཁྲེལ་སོས་འདྲ་བོ། བརྗོད་སྙིང་འདོད་ལ་འདོད་ལ་དེ་འདྲ་མ་ཡིན་པ་བྱས། དེ་ཡང་རབ་ཏུ་བརྗོད་ཀྱི་ཡིན། ཡག་པོ་བྱས་ནས་བརྗོད་ཀྱི་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་དེ་རབ་བརྗོད་ཅིང་ཟེར། ད་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་དེ་ལྟ་བུའི་ཐོག་ནས་ཁྱེད་ཚོ་རྒྱལ་བ་ཀུན་གྱི་ཡོན་ཏན་རབ་ཏུ་བརྗོད་པའི་ཐོག་ནས། དེ་ཡང་བརྗོད་ཚུལ་དེ་ཡང་ག་རེ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་སྒོ་ནས་དབྱངས་འཐེན་ནས། དེ་ཡང་དབྱངས་མང་པོ་དབྱངས་ཀྱི་སྒྲ་ག་ཚོད་ཡོད་ན་ཡང་ཆ་ཚང་གི་ཐོག་ནས་རྒྱལ་བ་ཀུན་གྱི་ཡོན་ཏན་བརྗོད་ཀྱི་ཡིན། དེ་བརྗོད་པའི་ཐོག་ནས་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་དེ་ལས་སོ། ད་དེའི་ཡོན་ཏན་བརྗོད་པ་དེ་ག་རང་ག་རེ་ཆགས་བསྡད་རེད། བསྟོད་པ་ཆགས་བསྡད་རེད། ད་ད་ལྟ་ག་རེ་གི་ཡོན་ཏན་བརྗོད་འདུག་རྒྱལ་བ་ཀུན་གྱི་ཡོན་ཏན་བརྗོད་པ་སོང་ཙང་ནི་ག་རེ་སུ་ལ་བསྟོད་པ་ཆགས་བསྡད་རེད། བདེ་བར་གཤེགས་པ་ཐམས་ཅད་ལ་བསྟོད་པ་ཆགས་བསྡད་རེད། བདེ་བར་གཤེགས་པ་ཟེར་དུས་ག་རེ་རེད། བདེ་བར་གཤེགས་པ་ཟེར་ཡ་དེ་དེ་རྒྱལ་བ་ཟེར་ཡ་དེ་དོན་དག་གཅིག་པ་རེད། འདི་ག་བ་འགྲོ་སོ། ཨོ་རྒྱལ་བ་དེ་ནང་གཅིག་མ་གཏོགས་མི་འདུག་ཨོ་རྒྱལ་བ་ཟེར་དེ་བདེ་བར་གཤེགས་པ་ཟེར་དུས་རྒྱལ་བ་ལ་གོ་རེད། རྒྱལ་བ་ཟེར་དུས་སངས་རྒྱས་ལ་གོ་རེད། བདེ་བར་གཤེགས་པ་ཟེར་ན་འདྲ་སངས་རྒྱས་ཟེར་ན་འདྲ་མིང་གི་རྣམ་གྲངས་རེད། སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་གཞན་པ་ལ་ག་རེ་ཞུ་དགོས་རེད། བདེ་བར་གཤེགས་པ་ཞུ་དགོས་རེད། བདེ་བར་གཤེགས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་བདེ་བར་གཤེགས་པ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ལམ་བདེ་བ་ནས་འབྲས་བུ་བདེ་བ་ལ་གཤེགས་སོང་བའི་རྒྱུ་མཚན་གྱིས། ཕེབས་སོང་བའི་རྒྱུ་མཚན་གྱིས་བདེ་བར་གཤེགས་པ་ཟེར། ལམ་བདེ་བ་ག་རེ། བྱང་ཆུབ་སེམས་དཔའི་ལམ། བྱང་ཆུབ་ཀྱི་སེམས་དང་། ཨ་ནི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བྱང་ཆུབ་སེམས་དཔའི་གི་ལམ་དེ་དཔེ་བདེ་བོ་རེད་བ། ལམ་དཔེ་བདེ་བོ་རེད། རྙོག་དྲ་ཡོད་མ་རེད། དཀའ་ཚེགས་ཞེ་དྲག་ཡོད་མ་རེད། དེ་འདྲ་ལམ་བདེ་བོ་རེད་དོ། ལམ་བདེ་བོ་དེ་ལ་བརྟེན་ནས་འབྲས་བུ་བདེ་བ་ལ་གཤེགས་སོང་། འབྲས་བུ་བདེ་བ་ག་རེ། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་གོ་འཕང་ལ་ཐོབ་ཚར་ན་ད་བདེ་བ་རྣམས་ཀྱི་ནང་བདེ་བ་མཐར་ཐུག་པ་དེ་བདེ་བ་ཆེ་ཤོས་དེ་སོ་སོ་ལ་ཐོབ་འགྲོ་གི་ཡོད་ར། དེ་དུས་བདེ་བ། ལམ་བདེ་བ་ནས་ཨ་ནི་འབྲས་བུ་སངས་རྒྱས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་བདེ་བ་དེ་ལ་གཤེགས་སོང་བ། གཤེགས་ཟེར་དུས་ཕྱིན་སོང་བ། ཕེབས་སོང་བ། ང་ཚོ་གཤེགས་ཡོད་མ་རེད། ད་ང་ཚོ་ཕྱིན་ཡོད་མ་རེད། ད་ལྟ་འཁོར་བ་ནང་ལྷག་བསྡད་འདུག་བ། སངས་རྒྱས་གོ་འཕང་ལ་འགྲོ་མི་འདུག་བ། ང་ཚོ་ཕྱིན་མི་འདུག་བ། དེ་ཕྱིན་པའི་ཞེ་ས་ལ་ག་ལབ་དགོས་རེད། གཤེགས་པ་ཟེར་བའི་དོན་དག་རེད་བ། དེ་འདི་བདེ་བར་གཤེགས་པ། སངས་རྒྱས་བཅོམ་ལྡན་འདས་ལ་འདི་གི་དོན་དག་དེ་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ལ་མིང་གི་རྣམ་གྲངས་གཞན་པ་བདེ་བར་གཤེགས་པ་ཟེར། དེ་ལྟ་བུའི་སྒོ་ནས་ཨ་ནི་བདེ་བར་གཤེགས་པ་དེ་ཡང་བདེ་བར་གཤེགས་པ་ཐམས་ཅད། འདི་ཐམས་ཅད་ཟེར་བ་དང་འདི་ཀུན་ཟེར་བ་གཉིས་དོན་དག་གཅིག་པ་རེད། དོན་དག་ལ་ག་རེ། རྒྱལ་བ་ཀུན་ཟེར་བ་དེ་དང་བདེ་བར་གཤེགས་པ་ཐམས་ཅད་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། དེ་དུས་རྒྱལ་བ་ཀུན་གྱི་ཡོན་ཏན་དེ་བརྗོད་ཡོང་དུས་ག་རེ་ཆགས་འགྲོ་གི་རེད། བདེ་བར་གཤེགས་པ་ཐམས་ཅད་ལ་ཨ་ནི་བསྟོད་པ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། བསྟོད་ཟེར་དུས་ག་རེ་ལབ་པ་རེད། གཞན་གང་ཡང་རུང་བ་ཅིག་ལ་བསྟོད་ཟེར་དུས། བསྟོད་ར་བཏང་བའི་དོན་དག་བསྟོད་ར་གཏོང་ཟེར་ན་ཁོ་གི་ཡོན་ཏན་བརྗོད་པའི་དོན་དག་ར། ཡོན་ཏན་བརྗོད་དགོས་རེད་བ། ཁྱད་ཆོས་དེ་བརྗོད་དགོས་རེད་བ། བསྔགས་པ་བརྗོད་དགོས་རེད་བ། འོ་དེ་ཚོ་བསྟོད། ད་དེ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ལ་བསྟོད་ཀྱི་ཡིན། བསྟོད་པ་དེ་ཡང་ག་རེ་རེད། ད་བསྟོད་ཟེར་དུས་སྐབས་སུ་ལ་ངག་གི་སྒོ་ནས་བསྟོད་དགོས་རེད་བ་ཡ། ངག་གི་སྒོ་ནས་བསྟོད་ཡ་རེད་མ་གཏོགས་ལུས་ཀྱི་སྒོ་ནས་བསྟོད་ཡ་དང་སེམས་ཀྱི་སྒོ་ནས་བསྟོད་ཟེར་ཡ་དང་ཡོང་གི་མ་རེད་བ། དེ་དུས་ངག་གི་སྒོ་ནས་ཚིག་བརྗོད་དགོས་རེད། ད་མར་སྟོན་དགོས་རེད། ཚིག་སྟོན་དགོས་ཀྱི་རེད་བ། འོ་དེ་ནི་དཔེར་ན་རྗེ་བཙུན་སྒྲོལ་མ་21་འདོན་བཞག་ན་རྗེ་བཙུན་སྒྲོལ་མ་ལ་མར་བསྟོད་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་དཀོན་མཆོག་རྗེས་དྲན་འདོན་ན་དཀོན་མཆོག་གསུམ་ལ་བསྟོད་པ་ཕུལ་གྱི་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་འཇམ་དཔལ་མཚན་བརྗོད་འདོན་ན་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཕུལ་གྱི་ཡོད་རེད། གང་བློ་མ་འདོན་ན་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཕུལ་གྱི་ཡོད་རེད། འོ་དེ་ནང་བཞིན་བསྟོད་ཟེར། དེ་ཡང་བསྟོད་མཁན་དེ་སུ་ཡིན་ཟེར་ན་བདག་གིས་བསྟོད་ཟེར་ཏེ། བདག་ཟེར། སོ་སོ་རང་ཉིད། སོ་སོ་རང་ཉིད་འདི་འདོན་མཁན་དེ། བཟང་སྤྱོད་སྨོན་ལམ་འདོན་མཁན་སོ་སོ་རང་ཉིད་བདག་ཟེར་དུས་སོ་སོ་རང་ཉིད་ལ་གོ་དགོས་རེད་ད། ཨ་ནི་སོ་སོ་གིས་བསྟོད་ཀྱི་ཡོད་ཟེར་ནས། འོ་དེ་ག་རེ་ལབ་དགོས་རེད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་ནས། འོ་འདི་གི་ཐོག་ནས་ད་ག་རེ་ཆགས་སོང་། འདི་ཚིག་རྐང་རེ་རེ་བཞིན་དུ་ཚང་མ་ཡང་ད་མ་ལུས་པ་མེད་པ་བྱས་ནས་འགྲེལ་བཤད་ཞུས་སོང་ཨ། འོ་ད་འདི་གི་ཐོག་ནས་དོན་དག་ལ་ག་རེ་ལབ་དགོས་རེད། འདི་གི་དོན་དག་སྙིང་པོ་འདི་ག་རེ་བསྟན་དགོས་རེད་ཟེར་ན། ངག་གི་སྒོ་ནས་ཨ་ནི་ཕྱག་འཚལ་བ་ཅིག་ཨ་ནི་སྟོན་གྱི་ཡོད། འོ་ད་དེའི་ཐོག་ནས་ཤོ་ལོ་ཀ་དེ་ཡན་ཆད་ལ་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་ནས་དེ་ཡན་ཆད་ལ་ད་བཟང་སྤྱོད་སྨོན་ལམ་གྱི་ཤོ་ལོ་ཀ་བཞི་ཐམ་པ། དང་པོ་གཉིས་པ་གསུམ་པ་བཞི་པ། ཤོ་ལོ་ཀ་དང་པོ་བཞི་དེ་གིས་ད་ག་རེ་བསྟན་པ་རེད་ཟེར་ན། ཕྱག་འཚལ་བའི་ཡན་ལག་དེ་བསྟན་གྱི་ཡོད། བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཨ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ། ཨ་ནི་ཡིད་ཀྱི་སྒོ་ནས་ཕྱག་འཚལ་བ། སྒོ་གསུམ་གྱི་སྒོ་ནས་ཐུན་མོང་དུ་ཕྱག་འཚལ་བ་དང་བྱེ་བྲག་ཏུ་ཕྱག་འཚལ་བ་ཟེར་ནས་ད་དེ་ཡན་ཆད་ཀྱིས་མར་བསྟན་ཟིན་པ་རེད་ད། ད་དེ་སྒོ་གསུམ་བྱེ་བྲག་ཏུ་ཕྱག་འཚལ་དུས་ཡིན་ན་ནམ་རྒྱུན་ང་ཚོ་སྒོ་གསུམ་གྱི་གོ་རིམ་དེ་ལུས་ངག་ཡིད་གསུམ་ཟེར་ནས་དེ་འདྲས་ཅིག་ནི་གོ་རིམ་སླེབས་དགོས་རེད་བ། ཡིན་ན་ཡང་ད་བཟང་སྤྱོད་སྨོན་ལམ་འདིའི་ནང་ལ་དང་པོ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། གཉིས་པ་དེ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ། གསུམ་པ་ཐ་མ་དེ་ལ་ངག་གི་སྒོ་ནས་ཕྱག་འཚལ་བ་ཟེར་ནས། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་དེ་གཉིས་པ་ལ་བཞག་བྱས་ད། ཡིད་དེ་གཉིས་པ་ལ། ཡིད་དེ་གཉིས་པ་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སློབ་དཔོན་ཕྱོགས་གླང་གིས་གསལ་པོ་གསལ་རྐྱང་བྱས་ནས་ག་རེ་གསུངས་རེད་ཟེར་ན། ཡིད་དེ་ལུས་དང་ངག་གཉིས་ཀ་ཀུན་ནས་སློང་བྱེད་ཆགས་བསྡད་ཡོད་རེད། ཡིད་དེ་གཙོ་བོ་ཆགས་བསྡད་ཡོད་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་ཕྱག་འཚལ་བ་གཉིས་ཀ་ཡང་ཀུན་ནས་སློང་བྱེད་དེ། ལུས་ངག་གཉིས་པོ་དེ་གི་དཔོན་པོ་འདྲ་བོ་དེ། ལུས་ངག་གཉིས་པོ་དེ་ཀུན་ནས་སློང་བྱེད་དེ་ཡིད་སེམས་དེ་ཡིན་པ་སོང་ཙང་། ཨ་ནི་སེམས་དེ་དཀྱིལ་མ་ལ་བཞག་པ་ཡིན། གཉིས་པ་ལ་བར་ལ་བཞག་པ་ཡིན། ནམ་རྒྱུན་གོ་རིམ་བྱས་ན། ཡིད་ཟེར་དེ་ཐ་མ་ལ་བཞག་དགོས་ར། འདི་དུས་ཙམ་ནི་དཀྱིལ་མ་ལ་བཞག་དགོས་པའི་རྒྱུ་མཚན་དེ་ཨ་ནི་དེ་ཡིན་ཟེར་ནས། ད་དེ་ཡན་ཆད་ཀྱིས་ཨ་ནི་ཕྱག་འཚལ་བའི་ཡན་ལག་དེ་ཡོངས་སུ་རྫོགས་པ་ཞུས་གྲུབ་པ་ཡིན། ཨ་ནི་ཆོས་ཚན་ཕྱི་མ་གི་ནང་ལ་ཡན་ལག་གཉིས་པ། མཆོད་པ་ཕུལ་བའི་ཡན་ལག་དེ་མར་ཞུ་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ།